ལ་ཧོ། ཏིས་དཀའ་ལས་ཁག་ཤག་ར། དེ་གོ་ཅི་འགྲོ་ཡ་ཆུ་ཚོད་ག་ཚོད་འགོར་གྱི་པ། ཆུ་ང་ཚོ། ད་ད་ལྟ་ང་གཉིས་ཡ། ཆུ་ཚོད་5་པ་ནས་སེ་ར་བྱེས་ཡ། སེ་ར་བྱེས་ནས་བཀྲ་ཤིས་ལྷུན་པོ་བར་འགྲོ་ཡ། གོམ་པ་རྒྱག་བྱས་ཡ། ད་ཨོལ་ཊོ་འདྲ་བོ་བཀང་བྱས་སླེབས་ཡ་མ་རེད། ད་ང་ཚོ་ཡ་རིན་མེད་ཀྱི་འགྲོ་ལ་ཉན་ན་འདུག་ཡིན་ནའི་ད་ང་གཉིས་གོམ་པ་རྒྱག་ཡ་དགོས་ཚེ་ད་ད་ལྟ་ཡ། འགྲོ་བཞིན་པ་རེད། ད་ལྟ་གོ་ཆུ་ཚོད་ག་ཚོད་ལ་དགོས་ཡ་ཕ་ཆུ་ཚོད་ག་ཚོད་ལས་མེད། Still we have ད་དུང་ང་ཚོ་འགྲོ་དགོས་འདུག་ད་དུང་། ཡ་ཡ་སེ། ཐང་ཆད་སེ། ཡ་སེ་རྐང་པ་རུ་ཀོན་སུ་རྒྱག་དུ་ལས་ད། ད་མེ་ཏོག་ཁོང་ཚོ་ཞིང་ཁ་ལ་ཆུ་ཨ་འདྲ་འདྲེན་གྱི་འདུག་སྙིང་རྗེ་ལ་ད་ད། དེ་ཆུ་སླེབས་ཀྱི་འདུག་མེ་ཏོག་འདྲ། ཝའོ། ད་དུང་ལམ་ཁ་དེ། སྐོར་རྒྱུ་རེད། རུ་གཉིས་ཀྱི་སླེབས་ས་དེ་ལ་སླེབས་སོང་། བཀྲ་ཤིས་ལྷུན་པོ་ལ། ད་ང་ཡིན། སེ་ར་བྱེས་ནས་ཚེ། ད་ལྟ། བཀྲ་ཤིས་ལྷུན་པོ་བར་དུ་ལ་གོམ་པ་རྒྱག་ཅིག་ད་ཆུ་ཚོད་1་མ་ཟིན་སྐོར་ད་ར། ང་ཡིན་ད་བཀྲ་ཤིས་ལྷུན་པོ་སླེབས་སོང་། ང་གཉིས་ཀྱི་བཟོ་ལྟ། བཟོ་ལྟ་ཡིན་དེ་རེད་ཤག་མོ་གི་བཟོ་ལྟ་ཡིན། ང་ཚ་བ་ཡེ་ཚ་སོང་། མོ་ངུ་ན། རྒྱབ་པ་རྒྱབ་པ་རོ་ངུ་ན། རྒྱབ་པ་ཆེ་ཤི། ངེད་ཀྱི་ང་ཅིག་གླེན་པ་ག་བ་ཆེ་ན་ཧ་མ་ཧ་ག་དེ་ད་སྤྲིན་པ་དེ། ཉིན་བཅུ་གཉིས་ཀྱི་འདུག་སྤྲིན་པ་གཉིས་ཀྱི་རེད་ཨ་མ། ཅ་ཡོད་གཉིས་ཀྱི་མི་འདུག་བཀྲ་ཤིས་ལྷུན་པོ་དབུ་ནས་ས་ཆ་ཡག་པོ་ཅིག་ལ་བརྒྱབ་ཤག་བཀྲ་ཤིས་ལྷུན་པོ་རྒྱལ་སྒོ། འོ་དེ་རེད་འོ། འོ་དེ་ནས་འཛུལ་བྱས་ད་ཡར་ནང་ལོགས་འགྲོ། ནས་ང་རང་གཉིས། དགོང་དག་ཁ་ལག་འདི་ཟ། ཨ་ནི། མཉམ་པ་དང་ཇུས་དེ་ཟ་བྱས་བཏུང་། འདུག་སྤྲོ་དེ་ད་གནམ་གཤིས་ད་དེ་འདྲ་ཡིན་བྱུང་འདུག་ཞོགས་པ་དེ་ལ་གྲང་མོ་དཔེ་འདུག་གནམ་གྲང་མོ། ཟུར་ཚང་མ་ཤིང་སྡོང་ཡག་པོ་དཔེ་བཏབ་འདུག་འདི་བཅད་བྱས་ཡོང་མ་རེད་ཚ་རེད། མགྱོགས་ལམ་འདྲ་བོ་བཅད་བཅད་ཡོང་མ་རེད་ར། མགྱོགས་ལམ་མ་བཅད་བཅད་ཨ་ནི་ཆུ་ཚོད་1་མ་ཟིན་ཟིན་གོ་སོ། ཨ་ནི་ཨོ་དེ། ཉལ་ཁང་ལས། ཨ་མ། འདི། གྲོགས་པོ་རྣམ་པ་ཚོ། གོ་དེ། གོ་དེ། ལ་རོ་ཆི་མིན། པའི། སོ་རིང་རིང་།